སྲིད་རྩེའི་མཁའ་ལ་ཤེས་རབ་ཀྱི་ཁུར་གྱིས་བརྗིད་པའི་སྐུ་དང་ཐུགས་རྗེའི་ལུས་ལ་དང་། རྒྱལ་བའི་བསྟན་པ་ཀུན་གྱི་ས་གཞི་རིག་པ་དགེ་བའི་གྲོགས་ཟེར་ལ་ཕྱག་འཚལ་ལོ། བསྟན་པ་བླ་མ་སེང་གེ་རིན་པོ་ཆེ། སྤྱོད་པ་བླ་མ་དམ་ཆོས་རིན་པོ་ཆེ། བསྟན་པ་བླ་མ་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ཞེས་ཤེས་པར་བྱེད་པའི་སྔོན་དུ་བཏང་ནས་ཨ་ནི། ད་རིང་རྒྱལ་བའི་དབང་པོ། རྒྱལ་བའི་དབང་པོ་ཀརྨ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གི་གཙུག་ལག་ཁང་གི་ནང་དུ་དེ་ལས་ངོ་ཕེབས་པའི་གི་གཙོ་བོ། ངོ་གཙོ་བོ་འདི་ག་ཟེར་ན་མཁན་རིན་པོ་ཆེ་ཆོས་སྒྲོན་ཉི་མ་མཆོག་དང་དེ་ནས་དགེ་བའི་བཤེས་གཉེན་རྣམ་པ་དང་དེ་ནས་སློབ་དཔོན་རྣམ་པ་དང་ཨ་ནི། དེ་ནས་ཐ་མ་ལ་ཡར་གར་ཟེར་ནས་དགེ་འདུན་རྣམ་པ་ཆ་ཚང་ལ་ང་རང་གི་སེམས་ནང་ནས་གུས་ཞབས་བྱས་ནས་ཆ་ཚང་ལ་སྙིང་དོན་བདེ་ལེགས་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རེས་ཀྱི་ད་ག་རེ་ཞུ་བ་རེད་ཞེ་ན་ང་རང་གི་དེ་གཏམ་སེང་གེ་དོན་གྲུབ་སྐབས་སུ་ང་ཡང་དེ་ལ་སླེབས་ཡོང་ནས་ཨ་ནི་ང་རང་གི་བརྗོད་གཞི་དེ་ག་རེ་ཞུ་གི་རེད་ཞེ་ན་ལས་ཀྱི་སྐོར་ལ་ཞུ་གི་ཡིན། ཨ་ནི་ལས་བྱ་དེ་ག་རེ་དགོས་ཀྱི་རེད་ཞེ་ན་ལས་བྱ་དེ་དང་པོ་དེ་གཙོ་བོ་དེ་ག་རེ་ཟེར་ན། ལས་བྱ་དེ་ལས་ལ་ག་རེ་དགོས་ཞེ་ན། སོ་སོ་གི་སེམས་ནང་ལངས་ནས་ཨ་ནི་ལུས་ངག་ཡིད་གསུམ་ནས་བྱ་བ་བྱེད་པ་ལ་ལས་དགོས་ཀྱི་རེད། ཨ་ནི་ལས་བྱ་དེ་སངས་རྒྱས་གསུངས་དེ་ག་རེ་ཟེར་ན་ལས་བྱེད་དེ་ག་བ་ཡིན་ན་ཡང་ང་ཚོ་དེ་ལྟར་ལས་བྱེད་ཀྱི་སྐབས་སུ་ལ་ཡིད་ཆེས་བྱས་ནས་དད་པ་བྱས་ནས་ལས་བྱེད་དགོས་རེད། ཨ་ནི་ཡིད་ཆེས་བྱས་ནས་ལས་མ་བྱས་པ་ཡིན་ན་སོ་སོ་ལ་ཨ་ནི་ཡོངས་རྫོགས་འབྲས་བུ་དང་སོ་སོ་ལ་མི་ཚེ་ལས་བྱེད་ཀྱི་སྐབས་སུ་ལ་ཡོངས་རྫོགས་འབྲས་བུ་དང་ཐོབ་ཀྱི་མ་རེད། དེ་རྒྱུ་མཚན་ལ་བརྟེན་ནས་ང་ཚོ་དེ་ག་རེ་བྱས་ན་ཡིན་ན་ཡང་ཨ་ནི་ང་ཚོ་ལས་བྱེད་ཀྱི་སྐབས་སུ་ལ་ཡིད་ཆེས་བྱས་ནས་དད་པ་སྐྱེས་ནས་ཨ་ནི་ལས་བྱེད་དགོས་རེད། གསུངས་ཡོད་རེད་བ། དེ་བྱས་ནས་ལས་བྱེད་དགོས་རེད། ཨ་ནི་ལས་ཀྱི་ལས་དེ་ཡིན་ན་ཡང་མང་པོ་དེ་ག་ཟེར་ན་ལས་མང་པོ་ཡོད་རེད། ལས་ཀྱི་ག་ཟེར་ན་ལས་ཀྱི་དབྱེ་བ་ཞུ་བ་ཡིན་ན་ལས་ཀྱི་དབྱེ་བ་གསུམ་ཡོད་རེད། ལས་ཀྱི་དབྱེ་བ་ག་རེ་ག་རེ་རེད་ཟེར་ན་ལས་ཀྱི་ད་ནི་བསོད་ནམས་ཡིན་པའི་ལས། བསོད་ནམས་མ་ཡིན་པའི་ལས། མི་དགེ་བའི་ལས་གསུམ་ཡོད་རེད། ཨ་ནི་དང་པོ་དེ་བསོད་ནམས་ཡིན་པའི་ལས་དེ་ལ་ག་རེ་གོ་གི་རེད་ཟེར་ན་འདོད་དུས་དེ་ནི་ཞུ་བ་ཡིན་ན་དགེ་བ་ལ་གོ་གི་རེད། ལས་བྱེད་ཡ་དེ། དགེ་བ་ཡིན་ལ། དགེ་བ་ཡི་ལས་ལ་ག་ཟེར་ན་བསོད་ནམས་ཀྱི་ལས་དགོས་ཀྱི་རེད། དགེ་བ་ཡིན་པའི་ལས་དེ་དུས་དཔེར་ན་དེ་ཞུ་བ་ཡིན་ན་ག་ཟེར་ན། སྲོག་གཅོད་པ་སྤོང་བ། མ་བྱིན་པ་ལེན་པ་སྤོང་བ། ཨ་ནི་དེ་ལྟ་བུ་དེ་ག་ཟེར་ན་བསོད་ནམས་ཡིན་པའི་ལས་རེད། དེ་ག་ཟེར་ན་འདི་དང་པོ་དེ་ག་ཟེར་ན་ལུས་ཀྱི་གསུམ་རེད། དེ་ནས་དགེ་བ་བཅུ། དགེ་བ་བཅུ་ལ་ག་ཟེར་ན་བསོད་ནམས་ཡིན་པའི་ལས་དགོས་ཀྱི་རེད། ང་ཚོ་དེ་ལུས་ཀྱི་གསུམ། ངག་གི་བཞི། ཨ་ནི་ཡིད་ཀྱི་གསུམ་ཡོད་རེད། ཨ་ནི་ཐ་མ་དེ་ག་ཟེར་ན་10་ཡོད་རེད་ཟེར། དགེ་འདུན་གྱི་ལ་འདི་ལས་དེ་ག་ཟེར་10་ཡོད་རེད། ཨ་ནི་གཉིས་པ་ལ་ཡང་ག་ཟེར་ན་བསོད་ནམས་མ་ཡིན་པ། བསོད་ནམས་པའི་ལས་དེ་ག་ཟེར་ན་བསོད་ནམས་པའི་ལས་དེ་ག་ཟེར་ན་སྲོག་གཅོད་མ་སྤོང་བ། སྲོག་གཅོད་སྤོང་བ། མ་བྱིན་པ་ལེན་པ། དེའི་ཆ་ཚང་དེ་ང་ཚོ་དེ་ག་ཟེར་ན་ལས་བྱེད་ཀྱི་རེད། ལས་བྱེད་ནས་དེ་ག་ཟེར་ན་ལས་བསོད་ནམས་པའི་ལས་དེ་ག་ཟེར་ན་སོ་སོ་ལ་དེ་ནས་ངག་ཟ་ཡག་དང་ཨ་ནི་སེམས་པ་ལ་ཨ་ནི་སེམས་པ་ལ་དེ་ནས་དགེ་རྒན་རྣམ་པ་དང་དེ་ནས་སོ་སོ་ལ་དེ་ནས་ཡི་དམ་ལ་དང་ཨ་ནི་གུས་ཞབས་བྱེད་པ་དང་སོ་སོ་ལ་དགེ་རྒན་རྣམ་པ་ལ་དེ་ནས་སློབ་ཕྲུག་རྣམ་པ་ལ་བརྩེ་བ་དང་དེ་ག་ཟེར་ན་བསོད་ནམས་པའི་ལས་རེད། ཨེ་འདྲ་དེ་འདྲ་བྱས་པ་ཡིན་ན་སོ་སོ་ལ་བསོད་ནམས་ཆེན་པོ་དང་འབྲས་བུ་ཆེན་པོ་ཆགས་ཀྱི་རེད། འདི་རྒྱུ་མཚན་ལ་བརྟེན་ནས་ང་ཚོ་དེ་གར་བསོད་ནམས་ཡིན་པ་དེ་ཁས་ལེན་བྱས་ནས་ཨ་ནི་དེ་འདྲ་བོ་ལས་དེ་བྱེད་དགོས་རེད། དེ་འདྲ་མ་བྱས་པ་ཡིན་ན་སོ་སོ་ལ་དེ་ནས་ག་ཟེར་ན་གནས་སྐབས་ཀྱི་བདེ་བ་དང་མཐར་ཐུག་འདོད་དང་ཐོབ་ཀྱི་མ་རེད། དེ་རྒྱུ་མཚན་ལ་བརྟེན་ནས་ག་ཟེར་ན་ཨ་ནི་བསོད་ནམས་ཡིན་པའི་ལས་དེ་ནི་དེ་འདྲ་བོ་ལས་དེ་ག་ཟེར་ན་དགེ་བ་ཡིན་པར་བརྟེན་ནས་ལས་བྱེད་པ་ཡིན་ན་སོ་སོ་ཡི་ངོས་ནས་གནས་སྐབས་ཀྱི་བདེ་བ་དང་ཨ་ནི་མཐར་ཐུག་གི་བདེ་བ་ཆ་ཚང་དེ་སངས་རྒྱས་གོ་འཕང་ཐོབ་ཀྱི་ཡོད་རེད། འདི་རྒྱུ་མཚན་ལ་བརྟེན་ནས་དཔེ་མི་སྲིད་ཀྱི་གནད་འགག་ཆེ་ལས་བསོད་ནམས་པའི་ལས་དེ་དཔེ་མི་སྲིད་གནད་འགག་ཆེན་པོ་གལ་ཆེན་པོ་འདུག་འདི་རྒྱུ་མཚན་དེ་ངས་ཞུ་གི་ཡིན། ཨ་ནི་གཉིས་པ་ལ་ག་ཟེར་བསོད་ནམས་མ་ཡིན་པའི་ལས་དེ་ག་ཟེར་ན་སེམས་པ་ལ་དེ་ནས་གུས་ཞབས་མ་བྱས་པ། དཔེར་ན་དེ་ཤེས་པ་ཡིན་ན་མི་དགེ་བ་བཅུ་རེད། རྒྱུ་འབྲས་དེ་ནས་ཤེས་པ་ན་མི་དགེ་བ་བཅུ་རེད། ཨ་ནི་སྲོག་གཅོད་པ། དང་པོ་ལ་ག་རེ་སྲོག་གཅོད་པ། སྲོག་གཅོད་པ། སྲོག་གཅོད་པ། མ་བྱིན་པ་ལེན་པ། ལོག་གཡེམ། འདི་དཔེར་ན་དེ་ཤེས་པ་ཡིན་ན་མི་དགེ་ལས་ག་ཟེར་ན་བསོད་ནམས་མ་ཡིན་པ་ལས་དགོས་རེད། འདི་རྒྱུ་མཚན་འདི་ལས་ཀ་ལ་བྱས་ནས་ག་ཟེར་ན་སོ་སོ་ལ་བསོད་ནམས་བསགས་ཡ་ཡང་བསོད་ནམས་ག་ཟེར་ན་ པའི་གཡོ་སྦྱོར་འབྲས་བུ་དེ་ཆགས་ཀྱི་མ་རེད། ཨ་ནི་གནས་སྐབས་ཀྱི་བདེ་བ་དང་གནས་སྐབས་ཀྱི་བདེ་བ་དང་ཨ་ནི་མཐར་ཐུག་གི་བདེ་བ་དང་ཐུག་གི་མ་རེད། མཐའ་མ་ལ་ག་རེ་ཟེར་ན་ཨ་ནི་ཐོག་མར་དགེ་བ། ཨ་ནི་བར་དུ་དགེ་བ། ཐ་མར་དགེ་བ་འདི་ག་ཟེར་འདི་ཆགས་ཀྱི་མ་རེད། རྒྱུ་མཚན་ག་རེ་ག་ཟེར་ན་བསོད་ནམས་མ་ཡིན་པའི་གནས་བྱས་པ་ཡིན་ན་ག་ཟེར་ན་ཁོ་དེ་དམྱལ་བ་ལ་འགྲོ་ཡ་རེད་མ་གཏོགས་སངས་རྒྱས་གོ་འཕང་གནས་སྐབས་ལ་ཐོབ་ཀྱི་མ་རེད། འདི་ལ་དགོས་པ་ཡོད་མ་རེད། དེ་རྒྱུ་མཚན་ལ་བརྟེན་ནས་ང་ཚོ་འདི་ག་ཟེར་ན་བསོད་ནམས་མ་ཡིན་པའི་ལས་དེ་ཆ་ཚང་གི་དགེ་འདུན་རྣམ་པ་ཚོ་ལ་ག་ཟེར་ཡོད་ཟེར་ན་འདི་སྤང་དགོས་རེད། འདི་སྤངས་ནས་སོ་སོ་ལ་བསོད་ནམས་ཡིན་པ་ལ་བསོད་ནམས་ཡིན་པ་ལས་འདི་ཁས་ལེན་བྱས་ནས། ཨ་ནི་བསོད་ནམས་ཡིན་པའི་ལས་འདི་བྱས་ནས་སོ་སོ་ལ་བསོད་ནམས་བསགས་ཡ་གི་ཆེད་དུ། བདེ་བ་གི་གནས་སྐབས་ཀྱི་བདེ་བ་ཐོབ་ཡའི་ཆེད་དུ། སངས་རྒྱས་གོ་འཕང་ཐོབ་ཡའི་ཆེད་དུ། རང་གཅིག་པུ་མ་ཡིན་པར་སེམས་ཅན་ཐམས་ཅད་ཀྱི་ཆེད་དུ། སེམས་ཅན་ཐམས་ཅད་ཀྱི་ཆེད་དུ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་སྡུག་བསྔལ་ངེས་པར་བྱས་ཏེ་སྡུག་བསྔལ་གྱི་སྡུག་བསྔལ་དེ་དག་འདོད་པའི་སྡུག་བསྔལ་མེད་པའི་བདེ་བ་མི་འབྲལ་བར་གྱུར་ཅིག་ནས་གསུངས་པ་ནང་བཞིན་ང་ཚོ་འདི་ག་ཟེར་ན། ག་ཟེར་ན་བསོད་ནམས་མ་ཡིན་པའི་ལས་སྤངས་ནས་ཨ་ནི་བསོད་ནམས་ཡིན་པའི་ལས་འདི་ཁས་ལེན་བྱས་ནས་ང་ཚོ་འདི་ག་ཟེར་ན་བསོད་ནམས་ཡིན་པའི་ལས་བྱས་ནས་ང་ཚོ་འདི་ག་ཟེར་འགྲོ་དགོས་རེད། དེ་བྱས་ཨ་ནི་གསུམ་པ་ལ་ག་ཟེར་ན་གསུམ་པ་ལས་མི་གཡོ་ལས་རེད། མི་གཡོ་ལས་ཟེར་ན་ག་རེ་རེད་ཟེར་ན། ཨ་ནི་མི་གཡོ་ལས་ཟེར་ག་ན་སྐྱེ་བ། མི་གཡོ་ལས་དེ་ལ་འཆི་བ། སྐྱེ་བ་འཕེན་བྱེད་མཁན་དེ་ལ་ཡ། ག་རེ་འཕེན་བྱེད་མཁན་ལ་དེ་ལ་ཡ། ལས་དེ་ལ་ཡ་ག་ཟེར་ན་མི་གཡོ་ལས་འགྲོ་གི་རེད། མི་གཡོ་ལས་ག་ཟེར་ན། མི་གཡོ་ལས་ཟེར་ན་ཁམས་གཉིས་ཡོད་པ། གཟུགས་ཁམས་གཟུགས་མེད་ཁམས་གཉིས་ཡོད་པ། ཨོ་གཟུགས་མེད་ཁམས་གཉིས་ཡོད་པ་ག་ཟེར་ན་གཟུགས་ཁམས་དང་གཟུགས་མེད་ཁམས་གཉིས་ཡོད་པ། ཨ་ནི་དེ་ལ་ག་ཟེར་ན་མི་གཡོ་ལས་འགྲོ་གི་རེད། ཨ་ནི་མི་གཡོ་ལས་སྐབས་སུ་ལ་ཨ་ནི་རྟེན་འབྲེལ་ཅན། ཨ་ནི་རྩེ་གཅིག་གཏད་ནས་ཏིང་ངེ་འཛིན་དེ་རྗེས་སུ་མ་ཡིན་ན་ག་ཟེར་ན། མི་གཡོ་ལས་ལ་ག་ཟེར་ན་གཟུགས་ཁམས་དང་གཟུགས་མེད་ཀ་སྐྱེ་རེད་མ་གཏོགས་གཞན་པ་སྐྱེ་བ་ལ་སྐྱེ་གི་མ་རེད། རྒྱུ་མཚན་ལ་བརྟེན་ནས་ག་ཟེར་ན་མི་གཡོ་ལས་དེ་དགོས་ཀྱི་རེད། ཨ་ནི་མི་གཡོ་ལས་དེ་ག་ཟེར་ན་གཙོ་བོ་དེ་ག་ཟེར་ན་མི་གཡོ་ལས་དེ་འདྲ་དགོས་ཀྱི་རེད། དེ་བྱས་ནས་ང་ཚོ་དེ་ག་ཟེར་ན་གཙོ་བོ་དེ་ག་ཟེར་ན། བསོད་ནམས་མ་ཡིན་པ་དེ་ཁས་ལེན་མ་བྱེད་རོགས་གནང་། ཨ་ནི་བསོད་ནམས་ཡིན་པ་དེ་ཁས་ལེན་བྱེད་རོགས་གནང་། ཁྱེད་རྣམ་པ་ཚོ་ལ་དགེ་འདུན་རྣམ་པ་ཚོ་ལ་ང་རང་གིས་ཤེས་གནང་ནས་ཞུ་གི་ཡིན། ཨ་ནི་མ་འོངས་པ་ལ་སོ་སོ་ལ་ཨ་ནི་སོ་སོ་ལ་བསོད་ནམས་བསགས་ཀྱི་ཆེད་དུ་སོ་སོ་ལ་དེ་ནས་མཐར་ཐུག་གི་གོ་འཕང་དང་སངས་རྒྱས་གོ་འཕང་ཐོབ་ཡ་དེ་ཚོ་སེམས་ཅན་ཐམས་ཅད་ཀྱི་དོན་རང་གཅིག་པུ་མ་ཡིན་པ་བསམ་བློ་བཏང་ནས་སོ་སོ་སེམས་ཅན་དེ་དག་ཕན་པར་བྱེད་ཡ་གི་ཆེད་དུ་བསམ་བློ་བཏང་ནས་ཨ་ནི་བསོད་ནམས་ཡིན་པ་ཁས་ལེན་བྱས་ནས་བྱེད་དགོས་རེད། དེ་འདྲ་པོ་བྱེད་དགོས་རེད། དེ་གཅིག་པུ་ཡིན་ན། དེ་ཡོད་པ་ཡིན་དུས་ཙང་ནས་སོ་སོ་ལ་བསོད་ནམས་བསགས་ཀྱི་རེད། ཨ་ནི་སངས་རྒྱས་གོ་འཕང་ཐོབ་ཀྱི་རེད། ལམ་སང་ངེས་པར་དུ་སངས་རྒྱས་གོ་འཕང་ཐོབ་ཀྱི་རེད། སོ་སོ་ལ་ད་ནི་ཐོབ་མ་ཐོབ་དེ་ག་རེ་བྱས་ན་ང་ག་རེ་ཞུ་རེད། ཐོབ་མ་ཐོབ་དེ་སོ་སོ་ལ་ལས་རེད། སོ་སོ་ལ་ག་རེ་དད་པ་ག་རེ་ཡིན་པ་དེ་སོ་སོ་ལ་དད་པ་ག་འདྲ་ཡིན་པ་དེ། དེ་བ་ནང་བཞིན་སོ་སོ་ལ་འབྲས་བུ་དེ་ཡོངས་རྫོགས་འབྲས་བུ་དང་སོ་སོ་འབྲས་བུ་དེ་ཆ་ཚང་དེ་ཐོབ་ཀྱི་ཡོད་རེད། དེ་རྒྱུ་མཚན་ལ་བརྟེན་ནས་བསོད་ནམས་མ་ཡིན་པ་དེ་སྤང་དགོས་རེད། ཆ་ཚང་ལ་སྤང་དགོས་རེད། བསོད་ནམས་མ་ཡིན་པ་དེ་ལས་དེ་ཆ་ཚང་ལ་སྤང་དགོས་རེད། དེ་དེ་ལྟར་བྱས་ན་མ་རེད། དེ་ཡང་མ་རེད། མ་ཚད་མེད། ང་ཚོ་ནི་བྱ་བ་མི་ཚེ་ལ་ཡིན་ན་ཡང་བསོད་ནམས་ཡིན་པ་དེ་ཁས་ལེན་བྱས་ནས་ཨ་ནི་བསོད་ནམས་མ་ཡིན་པ་དེ་ཁས་ལེན་སྤང་དགོས་རེད། འདི་སྤངས་ནས་སོ་སོ་ལ་བདེ་ཆགས་སེམས་ཡོད་དང་ཨ་ནི་བསོད་ནམས་ཡིན་པའི་ལས་དེ་ཁས་ལེན་བྱས་ནས་ཨ་ནི་དེ་ག་སངས་རྒྱས་བཅོམ་ལྡན་འདས་གསུངས་པ་ནང་བཞིན་ང་ཚོ་དེ་ག་ཟེར་ན་སྡོམ་པ་ཞུས་ནས་བདག་མེད་རྟོགས་པའི་ཤེས་རབ། བདག་མེད་རྟོགས་པའི་ཤེས་རབ། བདག་མེད་རྟོགས་པའི་ཤེས་རབ། བདག་མེད་རྟོགས་པའི་ཏིང་ངེ་འཛིན་ལ་བརྟེན་ནས་ང་ཚོ་དེ་ག་ཟེར་ན། དེ་འདྲ་པོ་དེ་ག་ཟེར་ན་ལས་ཀ་ལས་དེ་བྱེད་དགོས་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོ་དེ་ག་ཟེར་མ་འོངས་པ་ལ་སེམས་ཅན་ཐམས་ཅད་ཀྱི་ཐད་དུ་སེམས་ཅན་ཐམས་ཅད་རྒྱལ་སྲས་སངས་རྒྱས་ཀྱི་བསྟན་པ་དང་དར་ཞིང་གི་ཆེད་དུ་ང་ཚོ་དེ་ག་ཟེར་རོགས་པ་བྱེད་ཐུབ་ཀྱི་རེད། དེ་རྒྱུ་མཚན་ལ་བརྟེན་ནས་ང་ཚོ་དེ་ག་ཟེར་ན་སོ་སོ་ལ་བསམ་བློ་ཤེས་བཏང་ནས་བསམ་བློ་བཏང་ནས་ཨ་ནི་བྱས་པ་ཡིན་ན། སོ་སོ་ལ་ཕན་ཐོགས་ཀྱི་ཡོད་རེད། སེམས་ཅན་ཐམས་ཅད་ལ་ཡང་སོ་སོ་ལ་ཕན་ཐོགས་ཀྱི་ཡོད་རེད། ཨ་ནི་མ་འོངས་པ་ལ་དེ་གཅིག་པུ་མ་ཡིན་པ་སོ་སོ་ལ་ཡག་པོ་བྱས་ནས་ཨ་ནི་ག་ཟེར་ན་སྙིང་རྗེ་བྱམས་པ་དང་སྙིང་རྗེའི་སྒོ་ནས་སྙིང་རྗེ་ལ་ཞུགས་ན་ང་ཚོ་ལ་བྱང་ཆུབ་སེམས་སྐྱེ་གི་རེད། ཨ་ནི་བྱང་ཆུབ་སེམས་སྐྱེས་ནས་ག་ཟེར་ན་ཐ་མ་ལ་ག་ཟེར་ན་ལམ་ཚུར། ལམ་དང་པོ་ལམ་གཉིས་པ་གི་ང་དེ་ལ་ཚར་འགྲོ་གི་རེད། འདི་རྒྱུ་མཚན་ལ་བརྟེན་ནས་ང་ཚོ་གི་དེ་འདྲ་བོ་དེ་ཁས་ལེན་བྱས་ནས་མ་འོངས་པ་ལ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཨ་ནི་ཁས་ལེན་བྱེད་དགོས་རེད།